ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཁ་སང་གི་ད་ལྟ་TCC་གི་ཝིག་ཨེན་ལ་ད་ལྟ་དེ་ཀོན་སར་ཅིག་ཚོགས་ས་དེ་སྐོར་ལ་ཡ་ཁྱུག་ཅིག་ཏོག་ཙམ་ཅིག་ལབ་མཁན་འཕྲོ་སོང་མི་འདུག་ང་རང་གིས་ག་རེ་ཚོར་སོང་ལབ་པ་ཡིན་ན་མ་ནི། Concert was a big hit. ཧིཊ་ཞེ་པོ་རེད་ཤག་ནི་རེད་ཤག་བ། ཨ་ནི་དམིགས་བསལ་གྱི་འདི་ནང་ལོགས་ལ་ནི་གཞས་བཏང་མཁན་སྤེན་ཚེ་ཨ་མ་རྗེ་བཙུན་པད་མ་བཏང་མཁན་བྱས། ཨ་ནི་ད་ལྟ་གསལ་སྒྲོན་མིས་ཊི་པེཊ་ཡོ། འོ་འདི་སླེབས་ཤག་ཨ་ནི་ལྷ་མོ་མཚོ་དང་ལྷ་མོ་མཚོ་སི་སི་ཊར། And then ད་ལྟ་ལཱ་སི་ཊི་དེ་ལ་ད་རྒྱ་གར་ནས་སླེབས་པའི་སིང་གར་ཨ་ནི་ག་རེ་ཟ་རི་ཏ། ད་རི་ཏ་འདི་ཁོ་རང་མིང་མ་རེད་ཤག་ཁོ་རང་ངས་ཁ་སང་སྒང་དེ་ལ་རྟག་པར་འདི་ཁོ་རང་གི་ཆེ་ནལ་འདི་མིང་དེ་ལ་རི་ཏ་ལབ་ཅིག་ཐོན་བསྡད་ཀྱི་འདུག་ངས་བསམ་པ་འདི་རི་ཏ་ལབ་མིང་ཡུ་ནིག་ཞེ་པོ་ཅིག་སྤྲད་ཤག་འདི་འདྲའི་མིང་འདི་འདྲའི་ཡང་ཕལ་ཆེར་བླ་མ་དང་ཅིག་གི་བླ་མ་འདྲ་བོ་འདི་དང་ཅིག་ཁྱད་མཚར་མི་ཆེན་པོ་ཞེ་པོ་ཅིག་ཡིན་ན་མ་ཤེས་ཀྱི་མིང་ཞེ་པོ་ཡུ་ནིག་རིགས་རི་ཏ་འདྲ་བོ་ལ་དེ་དཔེ་ག་ལ་བར་ཡུ་ནིག་མིང་དཔེ་ཨམ་ཅོག་ལ་མ་གོ་གོ་རྒྱུ་འདྲ་བོ་དེ་དཔེ་ཡུ་ནིག་ཅིག་བཏགས་འདུག་ག་འདྲ་ཡིན་ན་འདྲ་བོ་དྲན། ཨ་ནི་འོ་འདི་ཁོ་རང་མིང་མ་རེད་ཤག་འདི་ཨ་ནི་རི་གི་མཐའ་ལ་ནི་རེད་ལ་ཁོ་རང་གི་ཨིན་ཊར་བིའུ་ཅིག་ལ་འགྲེལ་བཤད་བརྒྱབ་ཤག་ཨ་ནི་འདི་ཡང་སྣང་བ་འགྲོ་འགྲོ་མཐོང་སོང་། ཨེ་ནི་ཝེ། འོ་འདི་ཅིག་ཁྱེད་རང་ཚོ་ལ་ངས་འཕྲོ་སོང་ཡང་མཇལ་བསྡད་པ་ལ་ང་རང་གི་ཁ་སང་ནི་ཁོ་ལ་རི་ཏ་རི་ཏ་འདྲ་བོ་ཅིག་ལ་ནི་ཅིག་ཀླད་པ་ནང་བསྡད་དུས་ནི་འོ་འདི་མིང་འདི་ཨ་ནི་རི་ཏ་མ་རེད་ཤག་དེ་ཁོ་རང་གི་ཆེ་ནལ་འདི་མིང་དེ་ལ་རེད་ཤག་ཆེ་ནལ་དང་ཨལ་བམ་འདི་མིང་ལ་དགོས་ནས། འོ་འདི་འདྲ་ཅིག་རེད་ཤག་ཡ་ཨ་ནི་དཀོན་མཆོག་ཁ་སང་གི་ད་ལྟ་ཁོ་རང་གི་ཅིག་དམིགས་བསལ་གྱི་ད་ལྟ་སྤེན་ཚེ་ལགས་འདྲ་བོ་ཅིག་ད་སྤེན་ཚེ་འདྲ་བོ་ཅིག་ཡིན་པ་ཡིན་ན་སྤེན་ཚེ་ཁོ་རང་གི་སྔོན་མ་དང་པོ་དང་པོ་གཞས་བཏང་དུས་ཙམ་པ་ཨ་མ་རྗེ་བཙུན་པད་མ་བྱས་འདི་གི་ཨལ་བམ་འདི་ནང་ལོགས་ཨ་མ་རྗེ་བཙུན་པད་མ་ལ་ལྟོས་ནས་ཡང་མི་ཚང་མས་དཔེ་དགའ་པོ་བྱེད་ཡོང་ནང་བཞིན་བྱས་ན་ཅིག་བཏང་ཡོང་དུས་ཙམ་པ་ལ་ཡང་མི་ཚང་མ་ཡར་ལངས་འགྲོ་ཡ་འགྲོ་ཡ་བྱས་ཏེ། མཉམ་དུ་བཏང་གི་འདུག་ཨ་ནི་ཡང་འདི་མཇལ་བསྡད་པ་ཅིག་ལ། ད་ལྟ་ཁོ་རང་གིས་གཞས་གསར་པ་ཅིག་བཏང་སོང་། ད་འདི་འདྲ་གཞས་གཉིས་གསུམ་ཅིག་བཏང་སོང་། སྔོན་མ་གི་གཞས་མང་ཆེ་འདྲ་བོ་ཅིག་ལ་ནི་ཨ་ནི་མི་ཚང་མ་གིས་སིང་བྱེད་ཀྱི་འདུག་ཕལ་ཆེར་ད་ང་ཚོའི་ཨེཇ་གུ་རུབ་ཀྱི་མི་འདྲ་བོ་དེ་ཚོ་དང་དེ་ཚོ་གོ་མྱོང་ཁྱོག་འདྲ་བོ་ཡོད་དུས་ཨ་ནི་འདི་མཉམ་དུ་ལ་ཡ་གཞས་དེ་བཏང་ནས་ཅིག་སྐྱིད་མདོག་ཁ་པོ་འདྲ་བོ་བྱས་ནས་ཚང་མ་ཇེམ་འདྲ་བོ་བྱེད་བསྡད་ཁྱོག་འདྲ་བོ་མཐོང་སོང་ར། ཨ་ནི། ཁ་སང་ཉེ་ཆར་ཁོ་རང་གིས་ཡང་གཞས་གསར་པ་ཅིག་བཏོན་འདུག་བ། འདི་ཁོ་རང་གིས་ཅིག་བཏང་སོང་། དེ་ལ་ཡང་ནི་མི་མང་ནས་ཡང་ཅིག་ཨེག་སའིཊ་མེན་ཊི་འདྲ་བོ་ཅིག་བྱས་བྱས་ནས་ཅིག་རྒྱབ་ལོགས་ནས་མཉམ་དུ་ཁོ་བཏང་བ་ནང་བཞིན་བྱས་ནས་མཉམ་དུ་ལ་ཡང་ཞུ་ཅིག་གི་འདི་རྒྱབ་ལོགས་ནས་བ་ནས་ཡང་ཅིག་ཆེར་བྱེད་མཁན་འདྲ་ངས་མཐོང་མ་སོང་། ང་རང་གིས་གཞས་དེ་ཞེ་དྲག་གོ་མ་སོང་དྲང་པོ་བཤད་ན་རོ། འོ་འདི་འདྲ་ཅིག་རེད་ཤག་ཨ་ནི་on other hand ད་ལྟ་འདི་རི་ཏ། ད་ལྟ་བཏང་མཁན་གྱི་ཕོ་གསར་འདི་གིས་ཅིག་གཞས་དེ་བཏང་དུས་ཕོ་གསར་ཁོ་རང་ནི་དཀོན་མཆོག་དེ་སིམ་པལ་འདྲ་བོ་ཞིག་ལབ་དགོས་རེད། ཉམ་ཆུང་མདོག་ཁ་པོ་ཧམ་བལ་ད་སིམ་པལ་ད་གང་ཞིག་རོ། ཧམ་བལ་འདྲ་བོ་འདུག་དེ་ཉམ་ཆུང་ཆུང་འདྲ་བོ་བྱས། ཨ་ནི་ཡིན་ནའི་ཁོ་རང་གིས་དཀོན་མཆོག་གཞས་ཅིག་བཏང་ཡོང་དུས་ཙམ་པ་ལ་མི་དཀོན་མཆོག་ཚང་མ་རྐུབ་བཀྱག་སྒང་ནས་ཡར་ལངས་འགྲོ་ཡ་བྱོས། ཁོ་རང་ལངས་དེ་འདྲ་ག་ཡི་ལངས་མི་འདུག་ཟག་ལ་ནི་མི་ཆ་ཚང་ལངས་འགྲོ་གི་འདུག་ཡ་མི་80%་90%ཅིག་ལངས་ཡོད་ས་ཡོད་ད། ཆ་ཚང་། ད་གཞས་དེ་དྲན་གྱི་མི་འདུག་ཡ། འོ་གང་ལྟར་གཞས་ཅིག་བཏང་སོང་ཁོ་རང་གིས། གཞས་ཡན་པས་གཞས་དེ་གི་གཞས་ག་ལ་བ་རེད། གཞས་སྣང་བ་འགྲོ་ཀྱག་ཀྱག་ཚ་བོ་རེད། གང་ལྟར་གང་ལ་བ་ལ་ན་དེ་གཞོན་དུས་སྐད་ཅིག་འགྲོ་གངས་རི་ར་བས་བསྐོར་བའི་ལ་ཞིང་ཁམས་སོགས་ལ་ཞོ། འོ་འདི་འདྲའི་འགྲོ་རེད་ཤག་འདི་གཞས་གངས་རི་ར་བས་བསྐོར་བའི་ལ་ན་ད་མི་མ་ཤེས་མཁན་སློབ་གྲྭ་བོད་གཞུང་སློབ་གྲྭ་འགྲོ་མཁན་ཡིན་ན་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བ་ནི་ཨེ་འདྲའི་འགྲོ་ཅིག་ད་ལི་རིག་སི་འགྲོ་ཐུབ་ག་ནི། ག་ད་ཁྱེད་རང་ཕར་སི་ཊི་ཊའིམ་གོ་དགོས་ནས་ཁྱེད་རང་གི་ཁོ་ཚོའི་མཉམ་དུ་ལ་གཞས་དེ་འགྲོ་ན་ཁྱེད་རང་ཡང་མཉམ་དུ་ལ་you can be also a part of it དེ་འདྲ་མཉམ་དུ་འགྲོ་ཐུབ་ཡ་ཡོད་འགྲོ་ཞིག་ད། ཨ་ནི་གཞས་ཚིག་དེ་དུམ་བདེ་བོ་འགྲོ་ལས་སླ་བོ་འགྲོ་བྱས། བྱེད་དུས་ཙམ་པ་ལ་མི་ཚང་མ་མཉམ་དུ་ལ་ཁ་ནེག་བྱེད་ཐུབ་ཡ་ཡོད། Very thoughtful དཔེ་བྱས་བྱས་ནས་སྣང་བ་འགྲོ་འགྲོ། ཨ་ནི་ཁོ་རང་གི་སི་ཊའིལ་འདི་དཔེ་ལོགས་ཀ་འདྲ་ཞིག་མཐོང་སོང་། གཞས་གཅིག་ནམ་རྒྱུན་ང་ཚོའི་བོད་པའི་གི་གཞས་ཀྱི་ཝར་ཌི་དེ་ཚོ་ཡ་གཅིག་སྦྱར་ཡོང་དུས་ཙམ་པ་ལ་རྟག་པ་གཅིག་པ་རང་གཅིག་པ་གཅིག་རྐྱང་ཡིན་དེ་བརྗོད་བརྗོད་རང་། འོ་དེ་རེད་མི་འདུག་ཁོས་གི་ཚིག་མ་བཅད་སྟངས་འགྲོ་ད་ངས་ང་མིའུ་ཟི་ཤན་དེ་འདྲ་མེད་དུས་ངས་གི་འགྲེལ་བཤད་ཞུ་ཡག་པོ་ད་རྒྱག་ཐུབ་མི་འདུག་ཡིན་ནའི་that's what I feel like ཚིག་འདི་བཅད་སྟངས་འདི་ལ་ཁོ་གི་ཀྱག་ཀྱག་ཚ་བོ་འགྲོ་བྱེད་ཀྱི་འདུག་ཡར་མར་ཅིག་བཅད་བྱས་བརྗོད་ར། འདི་གི་བེད་ཨམ་ཅོག་ལ་གོ་ཡ་དེ་ལོགས་ཀ་གོ་འགྲོ་ཡ་བྱོས། ནམ་རྒྱུན་ཡིན་ན་ལྷ་སའི་བུ་མོ་འགྲོ་ལ་ན་ལྷ་སའི་བུ་མོ་རང་མཉམ་དུ་རང་སྦྱར་སྐྱོར་འགྲོ་བྱས་ནས་ངུ་ད། ལྷ་ས་ད་ག་འདྲ་I don't know ད་ང་ཊ་རའི་ཆ་ཆེ་ཡོང་ས་མ་རེད། འོ་དེ་ག་ད་འོ་དེ་འདྲ་འགྲོ་བའི་དུས་ཙམ་པར་ཁོ་ག་ཅིག་དེ་ཌི་ཕ་རེན་ཊི་འདུག་པས། ཁོ་གི་བྱེད་སྟངས་སི་ཊའིལ་དེ་very different། ཨ་ནི་འོ་འདི་གི་ཕལ་ཆེར་མི་མང་པོའི་རྣ་བར་འགྲོ་གི་ཡོད་འགྲོ་དེ་རྣ་བར་འགྲོ་གི་ཡོད་ལབ་ཀྱི་འདུག་ང་རང་ནི་དེ་འདི་སྐོར་ལ་ཡ་བཀའ་ཚན་འོ་འདི་འགྲོ་བྱེད་དུས་དེ་ཁུ་རི་ཡས་འགྲོ་ཆགས་སོང་། ཨ་ནི་ངས་གི་ད་ལྟ་ཕ་གི་རོགས་པ་དེ་འདྲས་ད་ཕ་གི་གྲ་སྒྲིག་བྱེད་མཁན་དེ་ཚོ་ལ་སྐད་ཆ་འདྲ་བོ་དྲིས་བྱས་ད་ནི་ལབ་ཡ་ལ་ཡ་ནི་ཁོ་རང་ཡང་བོད་སྡེ་བ་ལ་ནི་ཁོ་རང་སྐད་གྲགས་ཆེན་པོ་རེད་ལབ་ཀྱི་འདུག་དེ་ཤག་བོད་ཀྱི་གཞས་པ་མང་པོ་ཅིག་གིས་ནི་ཡང་ཁོ་རང་གི་གཞས་བཏང་སྟངས་ཀྱི་སི་ཊལ་དེ་ནི་ཡང་ཀོ་པི་འདྲ་ཁོ་དེ་ནས་ཨིན་སི་པི་རེ་ཤན་ལེན་ནི་ཡང་ཁོ་འདྲ་བོ་ཅིག་འོག་ལ་ནི་སྣང་བ་འགྲོ་འདུག་ང་ཚོ་རྒྱ་གར་ནས་ཡང་དེ་འདྲས་ཅིག་ཡང་ཕར་ཕྱོགས་བོད་ལ་ཡང་དཔེ་ལྟ་ཡ་ཡོད་རྒྱུ་གི་དེ་ཆགས་ཀྱི་ཡོད་ན། ཡང་འོ་འདི་འདྲའི་འདྲ་བོ་ཞིག་འདུག་ཡང་འོ་འདི་འདྲའི་འདྲ་བོ་ཅིག་གི་ཀ་ཟིན་པར་ཊི་དེ་དཔེ་ཡག་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ནི་ཡ་ནི་ད་འདི་ག་ལ་བ་རེད། ཡ་ད་ག་ལ་ང་རང་ཏོག་ཙམ་འཇོག་སོགས་ག་རེ་གང་མཐོང་སོང་ལབ་པ་ཡིན་ན་ར། ཁ་སང་འདི་ན་འདི་ནམ་རྒྱུན་ཡིན་ན་ང་ཚོ་TCC་གི་པར་ཊི་དང་ཀོན་སར་ཨི་ཝེན་ཊི་ཅིག་ཨོར་ག་ནའིཛ་བྱེད་དགོས་ན་མེམ་བར་ལ་ཡ་ཆེད་ཆག་འདྲ་བོ་ཡོད་རེད། ཌིས་ཀའུན་ཊི་ཅིག་འདི་སྔོན་མ་ནི་མེམ་བར་ཤིབ་ལེན་དུས་ཙམ་པ་ཡིན་ནའི་ཁོ་རང་ཚོ་རྒྱུན་ལས་ཀྱི་ཨ་ནི་ད་ག་རང་ཅིག་པྲོ་མོ་ཊི་བྱེད་སྟངས་འདྲ་དེ་པརཀ་དེ་ཡོད་རེད་ད་ཟེར་ལབ་ནས་ད་ལྟ་ཧོལ་དེ་འདྲ་གཡར་དགོས་ཡོད་ན་མེམ་བར་ལ་ཡིན་ན་ཡང་བརྒྱ་ཆ་10 15་ག་ཚོད་ཡིན་ན་ཅིག་གི་ཆེད་ཆག་ཅིག་ཡོད་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་ཡ། ཨ་ནི་ད་ལྟ་ཧོལ་དེ་འདྲའི་ནང་ལ་ད་ལྟ་དེ་ཨི་ཝེན་ཊི་དེ་འདྲ་ཡོད་ན་ཡང་སྒོར་མོ་50་ཅིག་ཁྱེད་རང་ལ་ཁྱད་རག་གི་རེད་ད་ལབ་ནས་ཁོ་རང་ཚོས་ཀྱི་ལབ་གི་རེད། ཨ་ནི་དེ་སྙིང་རྗེ་མོ་འདྲ་བོ་ཡོད་རེད། ཨ་ནི་ཅིག་མི་གུ་རུབ་དེ་འདྲའི་ལྔ་དྲུག་ཅིག་མི་ལྔ་དྲུག་པ་རག་ཅིག་འགྲོ་དེ་ང་མེམ་བར་ཡིན་ལབ་ནས་ཅིག་ཡ་ཁྱེད་རང་ཌིས་ཀའུན་ཊི་དེ་ལེན་ཡ་ཁྱེད་རང་པྲའུ་ཌི་ཕིལ་བྱས་འགྲོ་ཅིག་གི་ཚོར་སྣང་ཅིག་སླེབས་ཀྱི་རེད། ག་འདྲ་ཅིག་གི་འདི་པརཀ་འདི་ཡོད་དུས་ཙམ་པ་ལ་I don't know ད་འདི་གི་ཌི་ཕ་རེན་སི་ག་ཚོད་བཟོ་གི་ཡོད་མེད། I don't know, it can make a lot of difference. ག་ལབ་དགོས་རེད། TCC་ལ་བཟོ་གི་ཡོད། I don't know. བཟོ་གི་མེད། I don't know ར། ཡིན་ནའི་ཌེ་ཕི་ནེ་ཊི་ལི་འདི་བྱས་ནས་ཨེ་ཛ་ད་མེམ་བར་ལབ་ནས་འགྲིག་གི་འདུག་ད་ང་ཚོ་ནམ་རྒྱུན་འདི་འགྲོ་དུས་ཨོ་ང་མེམ་བར་ཡིན་ལབ་དུས་ཙམ་པ་ལ་ཕར་ཕྱོགས་མི་མེམ་བར་མེད་རྒྱུ་ཅིག་ཡོད་པ་ཡིན་ན་སའིཌ་ལ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཡང་ཅིག་མེམ་བར་ཅིག་བཟོ་དགོས་འདུག་བསམ་བསམ་བཟོ་འདྲ་བྱོས། ཅིག་ཡ་དེ་ཅིག་ཏོ་ཧའོ་རུ་ང་ཚོ་མེམ་བར་ཡིན་འགྲོ་ལབ་དུས་ཙམ་པ་ཅིག་ཏོ་སོ་སོ་ག་ཅིག་ཡིན་འཇོག་འགྲོ་ཅིག་ཡིན་འཇོག་འགྲོ་ཕིལ་འགྲོ་ཅིག་ཡིན་འཇོག་འགྲོ་བྱས། ཨ་ནི་མཉམ་དུ་ལ་ཁྱེད་རང་ལ་ཡང་ད་ལྟ་འོ་འདི་གཅིག་པོ་མ་རེད། ད་འོ་འདི་ཡང་སྒོར་མོ་50་ཅིག་ཌིས་ཀའུན་ཊི་རག་གོ་རེད། ད་རྫིག་པོ་ཡི་བྱས་ཡང་སྦ་ཁུག་ནང་ལ་སྒོར་མོ་50་ཅིག་སླེབས་ཡོད་འགྲོ་བྱས་ཕིལ་ཅིག་སླེབས་ཀྱི་རེད། ཨ་ནི་ཡང་མི་གཞན་པ་ལ་ཡིན་ནའི་འདི་ཅིག་བཟོ་དགོས་འདུག་ལབ་ཡ་འགྲོ་ག་ལབ་ན་བཟོ་བ་ལ་ཁྱད་པར་ཅི་མི་འདུག་དེ་ཚོ་ད། དེའི་མཉམ་དུ་ལ་རི་ཀུབ་ཆགས་འགྲོ་གི་འདུག་ལབ་ཡ་བཟོ་འདྲ་བྱས་ནས་ཏག་ཏག་སླེབས་ཀྱི་འདུག་ལབ་ཡ་བཟོ་འདྲ་ཅིག་གི། ད་མེ་ཐ་མེ་ཊིག་སི་ནང་ལ་ད་ཆུང་ཆུང་ཅིག་རྩིས་ཆུང་ཆུང་ཅིག་བྱས་ནས་འོ་འདི་འདྲ་འགྲོ་ཡོད་རེད་ཡ། ཡ་འོ་ནི་འོ་འདི་ཁ་སང་འོ་འདིར་བསྡད་ལ་ཡ་མི་འདུག་ཨ་ནི་ག་ད་ཡང་ཊི་ཀེ་ཊི་དང་འདི་འདྲའི་སྒང་ལ་ཡང་ཅིག་རྒྱབ་ཡང་ཁོ་རང་ཚོས་ཀྱི་སྤྲད་མ་སོང་འདི་འདྲ་ལབ་གི་མེད་ད། ཊི་ཀེ་ཊི་སྒང་ལ་ཕལ་ཆེར་ངས་མཐོང་མ་སོང་། ནམ་རྒྱུན་ཕལ་ཆེར་ཡོད་མདོག་ཁ་པོ་རེད། ཨ་ནི་ང་ཚོ་ད་ནམ་རྒྱུན་ནས་ཊི་ཀེ་ཊི་འདི་འདྲའི་སྔོག་ནས་ལྟ་གི་ད་མེད། གང་ཟག་ད་ངའི་བསམ་པ་ལ་བརྒྱ་ཆ་80 90་གི་ཊི་ཀེ་ཊི་འདི་གི་ཊི་ཀེ་ཊི་པི་རིན་ཊི་གང་ཟག་དེ་A to Z འདི་ནང་ལ་བྲིས་ཆོག་གང་ཟག་ཝེ་ནིའུ་དང་ཊའི་མིང་དང་ཅོག་ཅོག་ཅོག་ལ་ནི་ཆ་ཚང་ཀློག་གི་རེད། ངས་བསམ་གི་མི་འདུག་བརྒྱ་ཆ་80 90་ང་དེ་ཧམ་པ་ཆུང་དྲགས་ཡིན་གྱི། དེ་ལས་མང་ང་ཡོད་ལྟ་གི་མ་རེད་ཡ། འོ་འདི་འདྲའི་འདྲ་བོ་ཞིག་འདུག་ཨ་ནི་གལ་སྲིད་འོ་འདི་འདྲའི་ཅིག་གང་ལྟར་ང་ཚོའི་གི་སྤྱི་ཁང་ནས་ཨ་ནི་ཕིའུ་ཅར་ལ་ཅིག་བྱེད་ཀྱི་ཡོད་ན་སྐུ་ནས་ཁོ་རང་སྔོན་བརྡ་འདྲ་བོ་བྱས་ནས་ཧེཌ་ཨབ་འདྲ་བོ་བྱས་ནས་གང་ལྟར་འདི་ཨ་ནི་ཆད་ཆག་འདི་ད་ལན་མེད་འདྲ་བོ་ཞིག་ལབ་དགོས་ན། ཡང་མེད་ན་གང་མེད་ན་མེད་པ་རེད། ཨ་ནི་གང་དེ་འདྲའི་ཞེ་པོ་ཞེ་པོ་ཅིག་ཁྱད་པར་བཟོ་གི་མ་རེད། ཡིན་ནའི་མི་སྒོར་མོ་5་སེབ་བྱས་ལས་ཞེ་པོ་ད་ཁྱད་པར་བཟོ་གི་མ་རེད། ཡིན་པ་ཡིན་ནའི་སྔོན་ནས་ལབ་པ་ཡིན་ན་ཚང་ཁ་སང་དེ་བ་ལས་ན་ང་རང་ཁ་སང་ལབ་ཡ་དྲན་པ་བརྗེད་ཤག་ཐེང་ཕུ་ལི་ངའི་སྔོན་ལ་གུ་རུབ་ཅིག་འདུག་ཁོ་རང་གིས་འདི་མེམ་བར་ཤིབ་འདྲ་བོ་ཅིག་ལབ་དུས་ང་གིས་ཕ་གི་ལ་ཡིན་འདི་བུཐ་གཉིས་བཞག་དུས་ཙམ་པ་ལ་གཅིག་མེམ་བར་དང་ནོན་མེམ་བར་ག་ཅིག་རེད་དྲན་དྲན། ཡིན་ནའི་སྤུ་གུ་དེ་གིས་འདི་མེམ་བར་ཡིན་འགྲོ་ལབ་དུས་ཙམ་པ་ལ་ཨོ་མེམ་བར་ད་ལན་ཡོད་མ་རེད་འགྲོ་ལབ་སོང་། ཨ་ནི་ང་རང་ད་ལབ་ཡ་ག་ཡ་མི་འདུག་ར། འོ་འདི་ཡིན་དུས་ཙམ་པ་ལ་ནི་འདི་ཨོག་ཝར་ཌི་འདྲ་བོ་ཞིག་དང་ནི་ཅིག་གང་ལྟར་ཅིག་ཡང་མེད་རྒྱུ་ཁྱེད་རང་ཚོས་ཀྱི་མེད་པ་བཟོས། ཨ་ནི་ང་ཚོས་ཀྱི་ཅིག་ཡོད་རེད་པས་ཡོད་རེད་ལབ་ན་འདི་གདོང་ཉོ་དཔེ་ད། ཨ་ནི་སའིཌ་དེ་བ་ལ་ཅིག་མི་གཡས་གཡོན་ལ་མི་འགྲོ་ཡོད་ནས་སོ་སོ་ཨི་མེཇ་འདྲ་བོ་འདི་ཏོག་ཙམ་ཅོག་ཙོག་འདྲ་བོ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ལོ་ཆུང་ང་འདི་འདྲ་ཡིན་པ་ཡིན་ན། ད་ཀོ་ལེཇ་འགྲོ་མཁན་དང་སྡེ་བ་སློབ་གྲྭ་བསླབ་བསྡད་མཁན་དེ་འདྲ་འདྲ་བོ་ཡོད་ན་ཡང་སྙིང་རྗེ། ཕར་ཕྱོགས་རྒྱབ་ལོགས་དང་མདུན་དང་དེ་འདྲ་ལ་ཡ་བུ་དང་བུ་མོ་སོ་སོའི་པི་ཡ་སོ་སོའི་ལྟ་ས་འདྲ་བོ་དེ་འདྲ་ཡོད་ཡིན་ན་དེ་འདྲ་མདུན་ལ་ཡ་ཅིག་ད་ག་ཁོ་རང་ཚོའི་གི་ནོར་འཁྲུལ་གང་ཡང་མ་རེད། ད་གལ་སྲིད་དེ་ཡོད་པ་དེ་ཡོད་རེད་ལབ་ནས་ཨེ་འདྲ་ལབ་པ་ནི་སྒོར་མོ་5་ཌིས་ཀའུན་ཊི་དེ་ལེན། ཨ་ནི་ཤི་ན་it's very normal. ཨ་ནི་ཁྱེད་རང་ཚོའི་སྒང་ནས་བཅད། ཨ་ནི་ཁོ་རང་ཚོས་ང་ཚོའི་གི་སྒང་ལ་ཡོད་རེད་འགྲོ་ལ་ད་འདི་ཡོད་མ་ཨ་ལས་ཅིག་ཅིག་ལབ་ནས་འདི་སྐད་ཆ་འདི་མང་པོ་ཞིག་འགྲོ་དུས་ཕར་ཕྱོགས་གཡས་གཡོན་ལ་ཅིག་ཅོག་ཙོག་འདྲ་བོ་ཆགས་འདུག་འོ་འདི་ཅོག་ཙོག་འདྲ་བོ་ཅིག་ང་རང་མཐོང་སོང་ར། I mean like ད་ང་ཚོ་ད་ཨང་ཀལ་འདྲ་བོ་ཡིན་དུས་ཙམ་པ་ལ་ཞེ་པོ་ཁྱད་པར་བཟོ་གི་མ། སྙིང་རྗེ། ལོ་ཆུང་ང་འདི་འདྲ་ཡིན་པ་ཡིན་ན་ཡང་ད་ ད་ག་ཅིག་པོ་ཟི་ཤན་དོ་མཉམ་པོ་ཅིག་ལ་ཁོ་རང་ཚོ་ནོར་འཁྲུལ་ཅིག་མེད་པ་ཅིག་ལ་པོ་ཟི་ཤན་དོ་མཉམ་པོ་ཅིག་ལ་སྐྱེལ་ཆོག་འགྲོ་ཆགས་ད། འོ་འདི་འདི་ཙམ་པ་ལ་ད་ག་འདྲ། མ་འོངས་པ་ལ་ཡིན་ན་འདི་འདྲ་ཞིག་ནས་ཅིག་ཡོད་མ་རེད་འགྲོ་ལབ་ནས་ཡ་ཨ་ནའུན་སི་མེན་འདྲ་བོ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ག་འདྲ་TCC་གི་ཨ་ནི་པར་ཊི་ལ་ཡ་རྗེས་ལ་ཨ་ནི་མེམ་བར་དེ་ཚོ་ཨ་ནི་ག་འདྲ་ཊི་ཀེ་ཊི་ལ་ཌིས་ཀའུན་ཊི་ཡོད་མ་རེད། ཚང་མ་དང་གཅིག་པ་སྤྲད་རེད་འདྲ་བོ་ལབ་ནས་ཁོ་ག་འདྲ་ཅིག་ལབ་བཞག་ན་that's all right། སྒོར་མོ་40་ལབ་དགོས་ནས་50་ལབ་དགོས་ནས་རེད། ག་ཚོད་གོང་ག་ཚོད་རྒྱབ་རྒྱབ་རེད། ད་མི་ཡོང་མ་ཡོང་ལབ་དེ་སོ་སོ་མི་ཁོ་རང་ཚོས་ལྟ་གི་ར། འོ་འདི་འདྲའི་འདྲ་བོ་ཅིག་ནས་ཅིག་བསམ་སོང་།